རེས་གཟའ་ཟླ་བའི་ཉིན་གྷ་ཛའི་སྨན་པས་དཀྱིལ་ཤར་གྱི་ས་ཁུལ་ཁཱན་ཡུ་ནིས་ཀྱི་ཉེ་འགྲམ་དུ་ཨི་སི་རེལ་གྱི་ཕྱོགས་ནས་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་ཏེ་ཕ་ལི་སི་ཐན་གྱི་མི་མང་པོ་ཞིག་ལ་སྲོག་སྐྱོན་བྱུང་ཡོད་པ་དེ་ནི་ཁོང་ཚོ་གྲོང་ཁྱེར་བཞག་སྟེ་ཉེན་གཡོལ་དུ་འགྲོ་བཞིན་པའི་སྐབས་དེར་བྱུང་ཡོད་པ་བཤད་འདུག་ཨི་སི་རེལ་གྱི་ཕྱོགས་ནས་གྷ་ཛའི་ལྷོ་ཕྱོགས་ཁུལ་དུ་མི་རྣམས་རང་གི་ས་གཞི་བཞག་སྟེ་འགྲོ་དགོས་པའི་བཀའ་རྒྱ་བཏང་པ་ནས་བཟུང་གཏོར་རྒོལ་བྱ་རྒྱུ་མང་དུ་བཏང་ཡོད་པ་རེད། སྨན་པས་ཁཱན་ཡུ་ནིས་ཀྱི་ཤར་ཕྱོགས་སུ་ཡང་ལྕགས་ཁྲབ་འཁོར་ལོ་དང་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་ཏེ་ཕ་ལི་སི་ཐན་གྱི་མི་མང་པོ་བསད་ཡོད་པ་བརྗོད་འདུག་དེ་དང་ཕྱོགས་མཚུངས་གྷ་ཛའི་འཕྲོད་བསྟེན་ལྷན་ཁང་ནས་ཀྱང་མི་བསད་པའི་ནང་བུད་མེད་དང་ཕྲུ་གུའང་ཡོད་པ་མ་ཟད་གཞན་མང་པོར་གནོད་སྐྱོན་ཕོག་ཡོད་པའི་འགྲེལ་བརྗོད་བྱས་འདུག་ཡིན་ན་ཡང་ཧ་མཱས་ཀྱི་འཛིན་སྐྱོང་འོག་ཏུ་ཡོད་པའི་འཕྲོད་བསྟེན་ལྷན་ཁང་དེས་དེ་ཚོའི་ནང་ཞི་བའི་མི་སེར་དང་གྱེན་ལོག་པ་ག་ཚོད་ཡོད་མེད་ཀྱི་གྲངས་འབོར་ཁ་གསལ་ཞིག་བཤད་མེད་པ་རེད། ཁཱན་ཡུ་ནིས་ཀྱི་ཕྱི་ཕྱོགས་སུ་ཆགས་པའི་ན་སིར་ཞེས་པའི་སྨན་ཁང་དེའི་མདུན་དུ་མི་ཚོས་འཆི་སྐྱོན་བྱུང་བ་ཚོར་ཁ་འདོན་ཡང་འདོན་བཞིན་ཡོད་པ་རེད། སྨན་པ་དང་སྨན་ཞབས་པ་ཚོས་སྨན་ཁང་གི་ནང་ཛ་དྲག་གི་ནད་པའི་གྲངས་འབོར་ཧ་ལས་པའི་མང་པོ་ཞིག་ལ་གདོང་ལེན་བྱ་བཞིན་པའི་འགྲེལ་བརྗོད་གནང་འདུག་ཕ་ལི་སི་ཐན་གྱི་གཞུང་ནས་མི་ཚོར་རང་རང་གི་ས་གཞི་བཞག་སྟེ་བྲོས་བྱོལ་དུ་འགྲོ་རྒྱུར་དུས་ཚོད་ཐུང་ངུ་ཞིག་ལས་སྤྲད་མེད་པ་དང་། དེ་ནས་གཏོར་རྒོལ་བྱ་རྒྱུ་འགོ་བཙུགས་ཡོད་པའི་སྐྱོན་བརྗོད་བྱས་འདུག་ཇཱ་བར་ཐ་བིད་ནི་བྲོས་བྱོལ་དུ་འགྲོ་མཁན་གྱི་གྲས་ཤིག་ཡིན་པ་དང་ཁོང་ནས། دول العالم، رؤساء دول العالم. འཛམ་གླིང་གི་མི་ཚོ་དང་ལས་ཀྱི་སྣེ་མོ་བ་ཚོས་ང་ཚོའི་དཀའ་སྡུག་ལ་གཟིགས་ཞིབ་གནང་རོགས། ང་ཚོ་བདུན་ཕྲག་གཅིག་གི་ནང་ཐེངས་གསུམ་ཙམ་ཉེན་གཡོལ་དུ་འགྲོ་དགོས་ཀྱི་ཡོད་པ་མ་ཟད། ང་ཚོའི་དངུལ་ཡང་ཚང་མ་རྫོགས་ཏེ་འགྲུལ་བཞུད་བྱེད་ཐུབ་ཀྱི་མི་འདུག་ཅེས་བཤད་འདུག་ཡིན་ན་ཡང་ཨི་སི་རེལ་དམག་དོན་རུ་ཁག་ཞིག་ནས་མི་ཚོ་བྲོས་བྱོལ་དུ་འགྲོ་དགོས་པའི་བཀའ་རྒྱ་གསར་དུ་བཏང་དགོས་དོན་ནི་ཁཱན་ཡུ་ནིས་ཀྱི་ཤར་ཕྱོགས་ཁུལ་ནས་ཁོ་ཚོའི་ཕྱོགས་སུ་མེ་ཤུགས་འཕུར་མདའ་བརྒྱབ་ཀྱི་ཡོད་པ་དང་དམག་དོན་རུ་ཁག་ནས་ཞི་བའི་མི་ཚོ་བྲོས་བྱོལ་དུ་འགྲོ་རྒྱུ་ལས་སླ་བ་ཡོང་བའི་ཆེད་དུ་རོགས་སྐྱོར་གྱི་ལས་གཞིའི་ས་མཚམས་ལ་འགྱུར་བ་བཏང་ཡོད་པ་བཤད་འདུག་ད་ལྟའི་དམག་གི་དོན་རྐྱེན་གཙོ་བོ་དེ་ནི་སྔ་ལོའི་ཟླ་བ་10པའི་ནང་ཧ་མཱས་ཀྱི་དྲག་སྤྱོད་པ་ཁག་ཅིག་ནས་ཞི་བའི་མི་སེར་1200དམར་བསད་བཏང་ཡོད་པ་དང་གཞན་མི་250ལྷག་བཙན་ཁྲིད་བྱས་པ་ནས་བཟུང་བྱུང་ཡོད་པ་དང་། གྷ་ཛའི་འཕྲོད་བསྟེན་ལྷན་ཁང་ནས་ད་བར་ཕ་ལི་སི་ཐན་གྱི་མི་ཁྲི་4མིན་ཙམ་ཞིག་དམག་གི་འོག་རྐྱེན་ལམ་དུ་ཕྱིན་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གོང་ཞུས་ཀྱི་གནས་ལུགས་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། سامحيني يا عم، سامحيني يا عم، أمان، سامحيني، أمان.